མ་སྟེ། ཁྱོད་ཚིག་ཁྱོད་ཚིག་བི་ས་ཞིག་འདི་ནས་འདི་འོ་ར་བི་ས་ཞིག་ལོག་སུ་མེད་མོ། མོ་མོ་ད་ཐུག་པ་རོ་ས་ར་ཆུ་ཚོད་ཕྱེད་ཀ་ལ་བརླག་འགྲོ་ས་དེ་མ་རེད་རེད། དེ་རིང་ང་ནི་སེབ་ཊེམ་བར་སྤྱི་ཟླ་9་པ་མཐའ་མ་རེད། ལོག་ཅིག་ཟེར་འོང་སོང་ད་གར་སོང་ཧ་མ་སོང་ཁ་ལག་ཟ་ལེན་པ། ད་ང་ལས་ཀ་ལ་བྲེལ་ཡིན། དེ་རིང་ང་མེག་ཨབ་མང་པོ་བྱས་མེད་ད། མེག་ཨབ་མང་པོ་བྱས་མེད་ད། ངས་ཀྱི་ལོག་ཏག་ཏག་ཉིན་གཅིག་རང་རེད་དོ། དེ་ང་ལོག་བཟོས་མེད་མང་མང་། ས་ལོན་སྟོན་དེ་ལ་མི་ཉུབ་ཀྱི་ར། ཁྱོད་ཚིག་ཁྱོད་ཚིག་དེ་ཡིན་མིན་ན། སྔོ་ཏི་དང་། ཚིག་དེ་སྔོ་ཏི་ཐ་ཏི། ནང་མ་རེད། འོ་ལ། ཨ་ལ་ཕ་ཡི་དེ་ཅི་ཀིན་བི་རི་ཡ་ནི་ཨ་མ་ཞིག་སྒོར་མོ་90་ལ་ཅི་ཀིན་བི་རི་ཡ་ནི། སྒོར་མོ་90་ལ་ཅི་ཀིན་བི་རི་ཡ་ནི་ལ་ད། འདི་ལོས་མེད། འདི་ལོས་མེད་ཨ། དེ་ཆ་མ་ད་སྒོར་མོ་90་ལ་ཅི་ཀིན་བི་རི་ཡ་ནི་ལ་ད། ཨ་མ་བི་རི་ཡ་ནི་དང་མ་ས་ལ་ཅིག་ཟ་བ་དང་སོ་སོ་སུམ་གྲོགས་པོ་ཏི་རི་ཅིག་རེད་ཀྱང་། ཅོ་ཅང་ཁྱབ་ཏྲ་དེ། ཨ་འདི་ལ་མོ་མོ་དང་ཐུག་པ་རོ་ས་ལ་ཆུ་ཚོད་ཕྱེད་ཀ་ལ་བརླག་འགྲོ་ཡ། ཨ་བི་རི་ཡ་ནི་ཆུ་ཚོད་གསུམ་ཏི་རི་ཅིག་རེད་ཀྱང་། མོ་མོ་ཐུག་པ་རོ་དང་ཅོ་ཅང་གར་ཅིག་རེད། སོ་དེ་ཅོ་ཨེག་སར་སའིཛ་སེ། ཨ་ནི། ཀ་ལ་ཝེག་སི་འོ་ཇུ་ཀའོ་ཤ་ཚ་བ་དེ་དེ། ད་ལྟ་ཤར་འདི་ག་རེད་ནི། ད་ལྟ་ཤར་འདི། ས་དེ་མ་རེད་རེད་རེད། ཧུའི་ཁ་ཆེ་གི་འགག་ཏག་པས། सस्ता का माल ले जा। सस्ता का माल रहता है। ཀ་ལར་མང་པོ་གྱོན་གྱི་འདུག་འོ་དེ་ར། ཀ་ལར་མང་པོ་གྱོན་གྱི་འདུག་ང་ད་ཡོད་དགོས་པ་གིས་པའི་ནའི་ཀི་ཊི་ཤར་ཅིག་ཡོད་འོ་དེ་ཁྲོ་ར་རོས། དེ་སྔོན་ནས་H&M ག་ཊི་ཤར་ཅིག་ཡོད་འོ་དེ་ཁྲོ་ར་རོས། ལ་སང་། སོ་རོ་ཇི་ནི་མར་ཀེཊ། ཊོ་མི་ཧིལ་ཕི་གར་ག་ཞིག་དེ་ཁ་སང་གི་གྱོན་གྱི་འདུག་འོ་དེ། ཁ་སང་ཅོ་ཆང་གི་གཞན་པ་ཞིག་གྱོན་འདུག་འོ་དེ་ཕི་ཏེ། ཨོ་ཡ། ཙེམ་གོ་ར། ཅོ་ཆང་ལ་གརལ་ཕྲེན་སྙིང་རྗེ་མོ་ཅིག་རག་ཤོག་དེ་རིང་། ཅོ་ཆང་། हम तेरे बिन ཅིག་བཏང་ད། ཨ་དེབ་དཱས་ཏོ། ཁྱེད་ཏུ་ཚ་ཏོ་ཆེ་མེ། སིང་ཚ་ཏོ། Hello guys. Hello guys. कैसे हो? नमस्ते. ཨ་ནི་ཕུན་ཚོགས་རེད་ཕུན་ཚོགས། ཁོ་བར་ཐུམ་དེ་ཤི། ང་རང་བློག་རྒྱག་གི་ཡོད་དོ་ཕྱིན་པ་ར། ཁོ་ཨ་གོང་མར་ཁོ་ལ་བློག་རྒྱག་འོང་ལ། ཁོ་ལ་ཁོ་ཐུམ་དེ་ཤི་ཤི། ཚེ་བརྟན་ཚེ་བརྟན་ཆེད་ལས་རྒྱག་འདོད། མེ་ནེ་ཇར་མོ་རང་ཐུམ་དེ་དེ་ཕུན་ཚོགས། ཇོ་ཀོར་ཇོ་ཀོར་ཁོ་སྙིང་རྗེ། ང་ཚོ་ཕོན་ཚ་ཤོས་འདིར། ང་ལ་མ་ལ་སུ་ཧུ་ཚུན་ནི། ཧུ་ཤི་རོ་ཡ། ཁོ་ཅག་རོ་བྱེད་ཅོ། ཨ་ཅག་དེ་འདི་ངོ་ནས་མོ་གྲོང་བར་དུ་ཁོ་ཤི་དེ་ཧ། ཀི་ཀུ་ཚི། गनौरी से होकर आती है। सर, नदी का ཀར་པེ་ཊལ་ལྟ་དུས་ཁ་ལག་ཟ་ཡིན་པ་ཁོང་ད་ཁ་ལག་ཟ་སོང་། གྲོ་མ་ར་ཐོ་རུ་རོ་ཏི་དེ་ཤ་གྲོ་བ་ནང་ལ། 2 घंटे के लिए उसका पानी छोड़ा जाता है। डैम के पानी के साथ साथ लाश बहते यहाँ आ गई। ཌག་སར་ཀལ་ཟེར་ན་ལྷོ་རུ་ཐོན་ཡོད། पत्थर से टकराई, इसलिए वो डैमेज थी। संग्राम, पता करो डैम के बारे में। Right sir. Sir, आपका अंदाजा सही था। रमेश और रक्षा दोनों भी संडे के दिन गायब हुए और डैम का पानी मंडे को छोड़ा जाता है। इसका मतलब बॉडी डैम के पानी में फेंकी गई। Yes sir. Harsha, ये किलर गांव का ही हो सकता है और उसको ये मालूम है कि डैम का पानी कब और कितने बजे छोड़ा जाता है। सर, जैसे हमें रितेश की बॉडी मिली, वैसे ही रमेश और रक्षा की बॉडी भी डैम के बाद नदी जिन जिन गांवों में से गुजरती है, वहां से मिल सकती है। सर, बॉडी मिल गई। ये रमेश की बॉडी उसके गायब होने के 3 महीने के बाद। Crime Patrol ལྟ་དུས་འདི་ལྟ་ཙ་ཟེར་པ། འདི་ལྟ་ཨ་ནི་བའི་ཡིན། Vlog ཡག་པོ་རོ་ཟེར་མ་སྐར་མ་ཁ་ཤས་ཤིག་ད་ག་སེ་ entertainment རུ་ཡོད། Entertainment. Bye bye. Good night. See you in the next vlog. ཅོག་ཞུ་རང་།